བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2141 རབ་གནས་ཤིང་རྟ་ལོའི་ཟླ་བ་10པའི་ཚེས་པ་18དང་ཕྱི་ལོ་2014ལོའི་ཟླ་བ་12པའི་ཚེས་9གཟའ་མིག་དམར་རེད། ད་རིང་གི་གསར་འགྱུར་ལེ་ཚན་ནང་བོད་མདོ་སྨད་རྔ་བ་ཁུལ་གྱི་བོད་མི་རྩོམ་པ་པོ་འབྲོག་རུ་ཚུལ་ཁྲིམས་ལགས་བཙོན་ཁང་ནས་གློད་གྲོལ་ཐོབ་པའི་སྐོར་དང་། རྒྱ་ནག་གཞུང་གིས་བཙོན་ཁང་ནང་མནར་གཅོད་དྲག་པོ་བཏང་བའི་རྐྱེན་སླར་ཡང་བོད་མི་ཞིག་གི་ཚེ་སྲོག་ཤོར་བའི་སྐོར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨི་ཊ་ལིར་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་གྱི་རྒྱལ་སྤྱིའི་ལྷན་ཚོགས་ཐེངས་14པའི་ཐོག་ལྷན་ཞུགས་མཛད་འཆར་ཡོད་པའི་སྐོར། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སང་ཉིན་ཕྱི་ཟླ་12པའི་ཚེས་10ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནང་ཆེས་སྙན་གྲགས་ཅན་གྱི་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་25འཁོར་བའི་དུས་དྲན་རྒྱས་པ་ཞིག་སྲུང་བརྩི་ཞུ་རྒྱུ་ཡིན་པའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་མཆོག་གིས་ཧྥ་རན་སི་རྒྱལ་ས་པེ་རིས་དང་གྲོང་ཁྱེར་ཏུ་ལུས་བཅས་སུ་མི་སྣ་མཇལ་འཕྲད་དང་གསར་ལས་ཁང་གི་བཅར་འདྲིར་དང་ལེན། ད་ག་ནང་བཞིན་བོད་རིགས་མང་ཚོགས་ཐུག་འཕྲད་ཀྱིས་གསུང་བཤད་སོགས་གནང་བའི་སྐོར། བཞུགས་སྒར་རྡ་རམ་ས་ལར་ཁོར་ཡུག་གཙང་བཟོའི་ལས་འགུལ་སྤེལ་བའི་སྐོར་དང་། བོད་མིའི་སྐུ་ཚབ་རྒྱལ་སྤྱིའི་གོ་ལའི་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་སུ་མཉམ་ཞུགས་གནང་བའི་སྐོར། སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྣེ་ཁྲིད་པའི་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་ཐའེ་ཝན་གྱི་གྲོས་ཚོགས་འཐུས་མི་དང་མཇལ་འཕྲད་གནང་བའི་སྐོར། ཡང་བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་ལག་བསྟར་གྱི་བརྒྱུད་རིམ་སྐོར་མེས་དབོན་དཔེ་སྟོན་གཙུག་ལག་སློབ་གྲྭའི་སློབ་སྤྱི་བསྟན་འཛིན་རྡོ་རྗེ་ལགས་སུ་བཅར་འདྲི་ཞུས་པ་བསྐྱར་འདོན་ཞུ་རྒྱུ་བཅས་གསར་འགྱུར་ཞིབ་ཕྲ་རིམ་པས་གཟིགས་རོགས་གནང་། བརྒྱུད་ལམ་ཁག་གི་ནང་གནས་ཚུལ་སྤེལ་བ་ལྟར་ན། བོད་མདོ་སྨད་རྔ་བ་ཁུལ་གྱི་རང་ལོ་33སོན་པའི་བོད་མི་འབྲོག་རུ་ཚུལ་ཁྲིམས་ཞུ་བ་ཟླ་བ་འདིའི་ཕྱི་ཚེས་5ཉིན་རྒྱ་ནག་གཞུང་གི་ཁྲིན་ཏུའུ་བཙོན་ཁང་ནས་གློད་གྲོལ་ཐོབ་འདུག་ཁོང་རྔ་བ་སྒོ་མང་དགོན་པའི་དགེ་འདུན་པ་ཞིག་ཡིན་པ་དང་། ཕྱི་ལོ་2009ལོའི་ཕྱི་ཟླ་4པའི་ནང་རྒྱ་ནག་གཞུང་གིས་ཁོང་ལ་རྒྱལ་ཁབ་ཁ་བྲལ་གྱི་ལས་དོན་བྱས་པའི་ཉེས་འཛུགས་བཀལ་ཏེ། ལོ་4དང་ཕྱེད་ཀ་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད་འདུག་ཁོང་མཚོ་སྔོན་ཞིང་ཆེན་མཚོ་ལྷོ་ཁུལ་མང་ར་རྫོང་སྒོ་མང་འབྲོག་རུ་སྡེ་བ་ནས་ཡིན་པ་དང་། མང་ར་ཀླུ་ཚང་དགོན་པ་དང་ལྡི་ཚ་དགོན། ད་ག་ནང་བཞིན་རྔ་བ་དགོན་བཅས་སུ་ནང་ཆོས་གཙོ་བོར་གྱུར་པའི་ཐ་སྙད་རིག་གནས་ཐོག་ལ་སློབ་གཉེར་གནང་མྱོང་འདུག་ཡང་བོད་ནང་བོད་མིའི་ཆབ་སྲིད་བཙོན་པ་བསྟན་འཛིན་ཆོས་གྲགས་ཞུ་བ་ཞིག་རྒྱ་ནག་གཞུང་གི་བཙོན་འཇུག་མནར་གཅོད་འོག་འདས་གྲོངས་སུ་ཕྱིན་པའི་ཡིད་སྐྱོའི་གནས་ཚུལ་ཞིག་ཡང་བྱུང་འདུག་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་གནས་ཚུལ་སྤེལ་གསལ་ལ། བསྟན་འཛིན་ཆོས་གྲགས་ལགས་ཕྱི་ལོ་2008ལོར་ལྷ་སའི་ཞི་རྒོལ་ནང་མཉམ་ཞུགས་བྱེད་མཁན་གཙོ་བོ་ཡིན་པའི་ཉེས་འཛུགས་བཀལ་ཏེ། ལོ་དེའི་སྤྱི་ཟླ་4པའི་ནང་ས་གནས་ཉེན་རྟོག་པས་འཛིན་བཟུང་བྱས་པ་དང་། སྤྱི་ཟླ་9པའི་ནང་ལྷ་ས་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་ཁོང་ལ་ལོ་15དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་པ་དང་། རྒྱ་སྒོར་ཁྲི་1ཆད་པ་བཅད་རྗེས་ལྷ་སའི་ཆུ་ཤུར་བཙོན་ཁང་དུ་བཙོན་འཇུག་བྱས་འདུག་བཙོན་ཁང་ནང་ཁོང་ལ་སྡུག་སྦྱོང་མནར་གཅོད་དྲག་པོ་བཏང་བའི་རྐྱེན་དྲན་ཤེས་ཉམས་པ་དང་འགྲོ་སྐྱོད་མ་ཐུབ་པ། ཁྲག་ནག་པོ་སྐྱུག་པ་སོགས་གཟུགས་པོའི་གནས་སྟངས་ཧ་ཅང་ཛ་དྲག་ཆགས་པར་བརྟེན། ཟླ་བ་གཅིག་ཙམ་སྔོན་ལ་ལྷ་ས་གྲོང་ཁྱེར་མི་དམངས་སྨན་ཁང་དུ་བསྐྱལ་ཡོད་ཀྱང་། སྨན་བཅོས་སྐབས་སུ་ཡང་རྐང་པར་ལྕགས་བརྒྱབ་པ་དང་། བཙོན་སྲུང་བ་མི་བཞིས་ལྟ་རྟོག་བྱས་ཡོད་པ་རེད་འདུག་སྨན་པའི་བརྟག་དཔྱད་བརྒྱུད་ཁོང་གསོན་ཐབས་མེད་པ་ཤེས་རྟོགས་བྱུང་རྗེས། ཁོང་གི་ནང་མི་ཚོས་ཁོང་ནང་མིར་རྩིས་སྤྲོད་ཡོང་བའི་རེ་འདུན་བཏོན་པའི་མཐར། སྡེ་བའི་གྲོང་སྡེ་ལྷན་ཁང་གི་འགན་ལེན་འོག་ཟླ་བ་འདིའི་ཕྱི་ཚེས་2ཉིན་ནང་མིར་རྩིས་སྤྲོད་བྱས་འདུག་ཀྱང་། ཉི་མ་གསུམ་ཙམ་རྗེས་འདས་གྲོངས་སུ་ཕྱིན་འདུག་བསྟན་འཛིན་ཆོས་གྲགས་ལགས་ལྷ་ས་གྲོང་ཁྱེར་བྱང་ཕྱོགས་རྒྱ་བུམ་སྒང་གྲོང་རྡལ་ནང་སྐྱེས་པ་དང་། ཕའི་མིང་ལ་མཁས་གྲུབ་དང་མའི་མིང་ལ་པ་སངས་ཞུ་གི་འདུག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཨི་ཊ་ལིར་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་གྱི་རྒྱལ་སྤྱིའི་ལྷན་ཚོགས་ཐེངས་14པའི་ཐོག་ལྷན་ཞུགས་མཛད་རྒྱུ་རེད་འདུག་ལྷན་ཚོགས་འདི་དེ་སྔོན་ཨ་ཧྥེ་རི་ཁའི་གྲོང་ཁྱེར་ཀེབ་ཊའུན་དུ་འཚོགས་རྒྱུ་བྱས་ཡོད་ཀྱང་། ཨ་ཧྥེ་རི་ཁའི་གཞུང་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཐོངས་མཆན་འབུལ་བདེ་མ་བྱུང་བའི་རྐྱེན་གྱིས་ཚོགས་བཅར་གནང་གི་མེད་སྟབས། ཚོགས་མི་ཁག་ཅིག་གིས་ཕྱིར་འཐེན་བྱས་ནས་ཚོགས་འདུ་འཚོགས་ཐུབ་མེད་པ་རེད། དེ་ཡང་རྒྱ་ནག་གཞུང་གི་གནོན་ཤུགས་ཡིན་པར་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། བྱས་ཙང་ད་ལན་ཨི་ཊ་ལིའི་རྒྱལ་ས་རོམ་ནང་ལྷན་ཚོགས་འདི་འཚོགས་ཀྱི་ཡོད་པ་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་མི་སྣ་22ནས་ལྷན་ཞུགས་གནང་གི་ཡོད་པ་རེད་འདུག་དེའི་ཁོངས་སུ་ལྷོ་ཨ་ཧྥེ་རི་ཀའི་ཡེ་ཤུ་ཆོས་དཔོན་ཌེ་སི་མོན་ཊུ་ཊུ་མཆོག་དང་། ཨི་རན་གྱི་བུད་མེད་དང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་ལྕམ་སྐུ་ཤི་རིན་ཨེ་བྷ་དི། ལི་བི་རི་ཡའི་འཚེ་མེད་ཞི་བའི་ལས་འགུལ་བ་ལྕམ་སྐུ་ལི་མ་ག་བྷ་ཝི། དེ་བཞིན་ཡེ་མེན་ནས་ཏ་ཝ་ཀལ་ཀར་མན་མཆོག་དང་། བྱང་ཕྱོགས་ཨའི་ལན་ནས་མའི་རིད་མེ་གོ་ཡ་ལགས་དང་བེ་ཏི་ཝི་ལི་ཡམ་སི་མཆོག་པོ་ལན་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ལེག་ཝེ་ལེ་ས་སོགས་ཡོད་པ་རེད་འདུག་ཨི་ཊ་ལིའི་རྒྱལ་ས་རོམ་འདི་ཚོགས་འདུ་འདི་ཐོག་མ་བྱུང་ས་དེ་ཡིན་པ་དང་། ད་བར་ཚོགས་ཐེངས་བརྒྱད་རྒྱལ་ས་དེའི་ནང་ཚོགས་ཡོད་པ་རེད། ཨི་ཊ་ལིའི་མཛད་འཆར་གྲུབ་རྗེས་ཕྱི་ཚེས་16ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་བུདྡྷ་ཇ་ཡན་ཏིའི་སྐྱེད་མོས་ཚལ་དུ་དགའ་ལྡན་ལྔ་མཆོད་ཀྱི་མཆོད་འབུལ་ཐོག་དབུ་བཞུགས་མཛད་རྒྱུ་སོགས་མཛད་འཕྲིན་ཁག་ཅིག་བསྐྱང་རྒྱུ་ཡིན་འདུག་བོད་མིའི་སྒྲིག་འཛུགས་ནས་ཕྱི་ལོ་2014ལོ་འདི་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་བཞིན་པ་ལྟར། སང་ཉིན་སྤྱི་ཟླ་12པའི་ཚེས་10ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནང་ཆེས་སྙན་གྲགས་ཅན་གྱི་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་25ཧྲིལ་པོ་འཁོར་བའི་དུས་དྲན་རྒྱས་པ་ཞིག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་སྲུང་བརྩི་གནང་རྒྱུ་རེད་འདུག་མཛད་སྒོའི་སྐུ་མགྲོན་གཙོ་བོར་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ཆིབས་བསྒྱུར་གནང་གི་འདུག་དེ་བཞིན་སྐབས་དེར་ཧི་མ་ལ་ཡའི་རྒྱལ་སྤྱིའི་དུས་སྟོན་དབུ་འབྱེད་ཀྱི་གསལ་བསྒྲགས་གནང་རྒྱུ་དང་། གཞུང་སྒེར་གཉིས་ཀྱི་དཔེ་དེབ་དང་འོད་སྡེར་ཁག་ཅིག་ཀྱང་དབུ་འབྱེད་གནང་རྒྱུ་རེད་འདུག་ ཟླ་བ་འདིའི་ཕྱི་ཚེས་6་ནས་8་བར་ཉིན་གྲངས་གསུམ་གྱི་རིང་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་མཆོག་གིས་ཧྥ་རན་སི་རྒྱལ་ས་པེ་རིས་དང་གྲོང་ཁྱེར་ཏུ་ལུས་བཅས་སུ་ཧྥ་རན་སི་གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་ཁག་ཅིག་དེ་བཞིན་གྲོང་སྡེ་སྤྱི་ཁྱབ་པ་སོགས་དང་མཇལ་འཕྲད་གནང་བ་དང་། ཁུལ་དེའི་གསར་ལས་ཁང་དང་གསར་ཤོག་ཁག་ཅིག་གི་བཅར་འདྲིའི་ལེ་ཚན་ནང་མཉམ་ཞུགས་ཀྱིས་བོད་དོན་སྐོར་ལ་གླེང་སློང་གནང་བ་མ་ཟད། ས་གནས་དེ་དག་གི་ནང་གནས་སྡོད་བོད་རིགས་མང་ཚོགས་ཐུག་འཕྲད་ཀྱིས་གསུང་བཤད་ཡང་གནང་འདུག་དེ་མིན་བཀའ་བློན་མཆོག་གིས་ཁུལ་དེར་གནས་སྡོད་རྒྱ་རིགས་ཁག་ཅིག་དང་ཐུག་འཕྲད་གནང་ནས་རྒྱ་རིགས་མང་ཚོགས་དང་བོད་མིའི་དབར་འབྲེལ་བ་བཟང་དུ་གཏོང་ཕྱོགས་དང་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དབུ་མའི་ལམ་གྱི་སྐོར་ལ་ངོ་སྤྲོད་གནང་འདུག་ཡང་ཁུལ་དེའི་ནང་པའི་ཆོས་ཚོགས་ཁག་གཉིས་སུ་ཕེབས་ནས་བཀའ་བློན་མཆོག་གིས་བོད་པའི་གཞོན་སྐྱེས་ཚོས་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་རིག་གཞུང་ཉར་ཚགས་ཐད་དོ་སྣང་དགོས་པའི་འབོད་སྐུལ་ཡང་གནང་འདུག་ད་རིང་བཀའ་བློན་མཆོག་ས་གནས་གྷི་ནོ་བལ་ཞེས་པར་གྲོང་སྡེ་སྤྱི་ཁྱབ་པ་མཇལ་འཕྲད་དང་ས་གནས་བོད་དོན་རྒྱབ་སྐྱོར་ཚོགས་མི་ཁག་ཅིག་ཐུག་འཕྲད། དེ་བཞིན་མང་ཚོགས་ལ་གསུང་བཤད་གནང་གི་འདུག་ཁ་སང་བཞུགས་སྒར་རྡ་རམ་ས་ལར་ཧིན་བོད་མཛའ་འབྲེལ་ཚོགས་པ་དང་ས་གནས་འགོ་འཛིན་ལས་ཁུངས་ཀྱི་ཁོར་ཡུག་ཚན་པ་གཉིས་ཟུང་འབྲེལ་ཐོག་ནས་ཁོར་ཡུག་གཙང་བཟོའི་ལས་འགུལ་ཞིག་སྤེལ་གནང་འདུག་ལས་འགུལ་དེའི་ནང་ས་གནས་ཡུལ་མི་དང་བོད་མི་གཉིས་ཀ་ཟུང་འབྲེལ་ཐོག་ནས་གཙང་བཟོའི་ལས་དོན་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཁོར་ཡུག་ཉམས་ཞིབ་པ་ཛམ་ལྷ་བསྟན་པ་རྒྱལ་མཚན་ལགས་དང་བུད་མེད་ཚོགས་པའི་ཁོར་ཡུག་ལས་འགུལ་བ་རྡོ་རྗེ་སྐྱིད་ལགས་གཉིས་ནས་རྒྱལ་སྤྱིའི་གནམ་གཤིས་འགྱུར་ལྡོག་གི་ལྷན་ཚོགས་ནང་མཉམ་ཞུགས་གནང་འདུག་ཁོང་གཉིས་ནས་ལྷན་ཚོགས་སྐབས་བོད་ཀྱི་ཁོར་ཡུག་གནས་སྟངས་ལ་འགྱུར་ལྡོག་ཕྱིན་པ་དེ་རྗེས་འབྲས་ཇི་བྱུང་དང་། རྒྱ་ནག་གཞུང་གིས་བོད་མིའི་འབྲོག་པ་རྣམས་བཙན་དབང་གིས་འབྲོག་ས་ནས་གནས་སྤོས་བྱེད་བཅུག་པ་དང་། བོད་ཀྱི་རྒྱུག་ཆུ་ཆེ་ཁག་ཐོག་ཆུ་མཛོད་གང་བྱུང་བརྒྱབ་པ། དེ་བཞིན་བོད་ཀྱི་གཏེར་དངོས་རྣམས་གང་བྱུང་ཚོད་མེད་སྔོག་འདོན་བྱས་པ་སོགས་ལ་བརྟེན་ནས་བོད་ཙམ་མ་ཟད་གོ་ལ་སྤྱི་ཡོངས་ལ་དོ་ཕོག་ཇི་ཙམ་གཏོང་བཞིན་ཡོད་མེད་སྐོར་ལ་གོ་རྟོགས་སྤེལ་འདུག་ཀོབ་20་ཞེས་པའི་རྒྱལ་སྤྱིའི་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་ལྷན་ཚོགས་འདི་མཉམ་འབྲེལ་རྒྱལ་ཚོགས་ཀྱིས་གོ་སྒྲིག་གནང་ཡོད་པ་རེད། འདི་ལོའི་ཚོགས་འདུ་འདི་སྤྱི་ཟླ་12་པའི་ཚེས་1་ནས་12་བར་ལྷོ་ཨ་མི་རི་ཀའི་གླིང་ཆེན་གྱི་པེ་རུའི་རྒྱལ་ས་ལི་མ་ཟེར་བའི་ནང་ཚོགས་ཡོད་པ་དང་། ལྷན་ཚོགས་སུ་རྒྱལ་ཁབ་190་ཙམ་གྱི་གཞུང་འབྲེལ་མི་སྣ་དང་ཉམས་ཞིབ་པ། ཁོར་ཡུག་སྲུང་སྐྱོབ་ལས་འགུལ་བ། ཚན་རིག་པ་བཅས་ཁྱོན་མི་གྲངས་སྟོང་ཕྲག་བརྒལ་བ་མཉམ་ཞུགས་གནང་ཡོད་པ་རེད། ཁ་སང་ཕྱི་ཚེས་8་གཟའ་ཟླ་བའི་ཉིན་བོད་མི་མང་སྤྱི་འཐུས་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྣེ་ཁྲིད་པའི་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ནས་ཐའེ་ཝན་གྱི་གྲོས་ཚོགས་འཐུས་མི་དང་མཇལ་འཕྲད་གནང་འདུག་སྐུ་ཚབ་ཚོགས་ཆུང་དེའི་ནང་སྤྱི་འཐུས་ཚོགས་གཞོན་མཆོག་གིས་གཙོས་སྤྱི་འཐུས་རྒྱ་རི་བུ་ཕྲུག་ལགས་དང་ཀརྨ་ཡེ་ཤེས་ལགས། འབའ་བ་སྐལ་བཟང་རྒྱལ་མཚན་ལགས། རྨོག་རུ་བསྟན་པ་ལགས་བཅས་ཡོད་པ་དང་། ཁོང་རྣམ་པས་རྒྱལ་ས་ཐའེ་པེ་ནང་གྲོས་ཚོགས་འཐུས་མི་ལྕམ་ཁྲེན་ཇེ་ལུ་དང་ཞའོ་མའེ་ཅིན་རྣམ་གཉིས་དང་མཇལ་འཕྲད་ཀྱིས་ད་ལྟའི་བོད་ནང་གི་གནས་སྟངས་སྤྱི་དང་ལྷག་པར་དུ་ཕྱི་ལོ་2009་ལོ་ནས་ད་བར་བོད་མི་132་ཀྱིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གཞུང་གི་དྲག་གནོན་ཅན་གྱི་སྲིད་བྱུས་ལ་ཞི་རྒོལ་གནང་བའི་སྐོར། ཐའེ་ཝན་དང་བོད་རིགས་ནང་ཁུལ་འབྲེལ་བ་ཇེ་བཟང་དུ་གཏོང་རྒྱུ་གལ་ཆེ་ཡིན་སྐོར་དང་། དེ་བཞིན་ལོ་འདིའི་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་བཞིན་ཡོད་པ་བཅས་ངོ་སྤྲོད་གནང་འདུག་ཕྱོགས་མཚུངས་ཕྱི་ལོ་2003་ལོར་གསར་འཛུགས་གནང་བའི་ཐའེ་བོད་བརྗེ་ལེན་གྱི་ཐེབས་རྩ་ཁང་གི་མ་འོངས་ལས་དོན་གནང་ཕྱོགས་སྐོར་དང་ཕན་ཚུན་འབྲེལ་བ་དམ་ཟབ་ཡོང་རྒྱུའི་ཐོག་ལ་བཀའ་མོལ་ཡང་གནང་འདུག་ཡང་ཐའེ་ཝན་ནང་རྟེན་གཞི་བྱས་པའི་ནང་པའི་ཆོས་ཚོགས་ཁག་གསུམ་ནང་ཕེབས་པ་དང་ས་གནས་བོད་རིགས་ཚོ་དང་ཐུག་འཕྲད་ཡང་གནང་ཡོད་པ་རེད། དེ་ནས་གཤམ་ལ་བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་ལག་བསྟར་གྱི་བརྒྱུད་རིམ་སྐོར་མེས་དབོན་དཔེ་སྟོན་གཙུག་ལག་སློབ་གྲྭའི་སློབ་སྤྱི་བསྟན་འཛིན་རྡོ་རྗེ་ལགས་སུ་བཅར་འདྲི་ཞུས་པ་བསྐྱར་ཟློས་ཞུ་གི་ཡིན། ད་རྒན་ལགས་ཁྱེད་རང་ངོས་ནས་ཤེས་ཡོན་སྲིད་བྱུས་ཅིག་ལག་བསྟར་གནང་དུས་སྐབས་སུ་སློབ་གྲྭའི་ནང་ལ་ཉམས་མྱོང་ག་འདྲ་འདྲ་བོ་ཞིག་བྱུང་ཡོད་ན། ཐོག་མར་ཤེས་ཡོན་སྲིད་བྱུས་ལག་བསྟར་གནང་འགོ་ཚུགས་པའི་སྐབས་སུ་ང་རང་འདྲ་བོ་ཆ་བཞག་པ་ན་གཞི་རིམ་བར་མའི་དགེ་རྒན་རེད། འདི་ནས་ཅིག་སྐབས་དེ་དུས་ཨ་ནི་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་གཞི་རིམ་བར་མ་དང་གཞི་རིམ་གོང་མའི་དགེ་རྒན་ཚང་མ་ལ་ཤེས་ཡོན་སྲིད་བྱུས་ཀྱི་གོ་རྟོགས་དང་འབྲེལ་བའི་གི་ཟབ་སྦྱོང་དེ་འདྲས་གནང་ཡོད་རེད། འདི་ནས་བཟུང་ད་ཅིག་ང་ཚོ་ཤེས་ཡོན་སྲིད་བྱུས་ལབ་ཡ་དེ་དེ་འདྲས་འདྲ་བོ་ཅིག་རེད་ཤག་བསམ་གྱི་ད་ཡང་སེ་ཡང་སེ་ཅིག་དཔེ་དེབ་འདི་ཚོ་ཤེས་ཡོན་སྲིད་བྱུས་དང་འབྲེལ་བའི་གི་ད་ཅིག་དེབ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཚོ་ཚང་མ་ཅིག་ཡང་སེ་ཡང་སེ་ཀློག་འདི་ནས་ང་རང་ཚོ་གི་བསམ་བློའི་ངོས་ནས་ཅིག་འཛིན་གྲྭའི་ནང་ལ་ཕར་ཕྱིན་བྱས་ལག་བསྟར་བྱས་ཡོང་དུས་ཨ་ནི་ངེས་ཤེས་གསར་པ་ཞིག་རྙེད་ཡོང་གི་འདུག་བྱེད་དུས་ཨ་ནི་ཅིག་ད་ལྟ་ཡིན་པ་ཡིན་ན་ཡང་ད་ང་ཚོ་ཅིག་དཔེ་སྟོན་སློབ་གྲྭ་ཆ་བཞག་པ་ཡིན་ན་ཡང་དགེ་རྒན་ཚང་མའི་གི་བསམ་བློའི་ནང་ལོགས་ལ་དངོས་གནས་ཤེས་ཡོན་སྲིད་བྱུས་འདི་ཡང་དག་པ་ཡིན་པ་དང་ཅིག་ལག་ལེན་ལ་འཁེལ་ཐུབ་པ་ཡིན་ན་དངོས་གནས་དྲང་གནས་ཡག་པོ་ཡོད་པ་འདི་ཁོ་རང་ཚོ་ཅིག་ལོ་བདུན་བརྒྱད་ཅིག་དེ་འདྲའི་གི་བརྒྱུད་རིམ་ནང་ལོགས་ལ་དངོས་གནས་ཁོ་རང་སྔས་མའི་གི་ལམ་སྲོལ་དང་མ་འདྲ་བ་ཨ་ནི་ཕྲུ་གུ་འདི་ཚོ་གི་ཅིག་བསམ་བློ་འཁྱེར་སོ་རེད། ད་གལ་ཆེ་ཤོས་དགེ་རྒན་ཁོ་རང་ཚོ་གི་བསམ་བློ་བཏང་སྟངས་ཡང་བྱས་ནས་འགྱུར་བ་ཕྱིན་སོང་། ཅིག་མང་པོ་ཅིག་གི་ཐད་ནས་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་པ་དང་ཨ་ནི་བཟང་ཕྱོགས་ཀྱི་འགྱུར་བ་འགྲོ་གི་ཡོད་པ་དེ་ད་དངོས་གནས་ཁོ་རང་གི་ངེས་པ་རྙེད་པའི་ཐོག་ནས་ཞུ་ཐུབ་ས་རེད་ཞུ་ཡིན། ད་ད་ལྟ་གཞི་རིམ་ཤེས་ཡོན་སྲིད་བྱུས་འདི་གི་དམིགས་བསལ་ཁྱད་ཆོས་ག་རེ་གཟིགས་ཀྱི་འདུག་ཤེས་ཡོན་སྲིད་བྱུས་དང་འབྲེལ་བའི་ཨ་ནི་ཟབ་སྦྱོང་རབ་དང་རིམ་པ་མང་པོ་ཞིག་འདུག་ཟེར་ནས་གནང་ཡོད་རེད། ཨ་ནི་ཟབ་སྦྱོང་མང་པོ་ཞིག་ནང་ལོགས་ལ་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་གདན་འདྲེན་ཞུས་བྱས་ང་ཚོ་ཚང་མ་ལ་འདུག་ཟེར་ནས་ལམ་སྟོན་མང་པོ་ཞིག་གནང་ཡོད་རེད། ད་དེ་འདྲའི་གི་བརྒྱུད་རིམ་འདི་གི་ཉམས་མྱོང་ལ་བལྟས་པ་ཡིན་ན་ཤེས་ཡོན་སྲིད་བྱུས་འདི་གི་ཁྱད་ཆོས་གཙོ་བོ་འདི་བོད་མི་ཚད་ལྡན་བཟོ་ཡ། ཨ་ནི་བོད་པའི་ངོ་བོ་མ་བརླག་ཡ། ཅིག་བོད་པ་དེ་ཚོ་བོད་པ་ཡིན་པ་ཧ་གོ་ཐུབ་བཅུག་ཡ། འདི་དཔེ་ཁོ་རང་དམིགས་བསལ་གྱི་ཁྱད་ཆོས་ཤིག་རེད་བསམ་གྱི་འདུག་ད་ག་ནང་བཞིན་གྱི་ཨ་ནི་ཤེས་ཡོན་སྲིད་བྱུས་ཀྱི་སློབ་སྦྱོང་སྤྲད་དགོས་པའི་གི་དམིགས་ཡུལ་འདིའི་ནང་ལོགས་ལ་ཁ་གསལ་ཞེ་པོ་ཅིག་ཡོད་རེད། ང་ཚོ་སློབ་ཕྲུག་དང་ཨ་ནི་ཅིག་མི་སྣ་གསོ་སྐྱོང་བྱེད་པའི་སྐབས་སུ་ཨ་ནི་ག་འདྲ་ཅིག་དགོས་ཀྱི་ཡོད་ལབ་ན། ཕྲུ་གུ་འདི་བསམ་བློ་རང་དབང་ཅན་གྱི་ཐོག་ནས་བཏང་ཐུབ་ཡ། ད་ག་ནང་བཞིན་གྱི་གཞན་ཕན་ཡོད་མཁན། ད་ག་ནང་བཞིན་གྱི་ཅིག་ཕ་མའི་དུས་ནས་ཨ་ནི་དང་ད་ག་ནང་བཞིན་གྱི་ཁོར་ཡུག་སྲུང་སྐྱོབ་དང་ཨ་ནི་རྒྱུན་འཛིན་བྱེད་ཐུབ་མཁན། ད་ག་ནང་བཞིན་གྱི་ཨ་ནི་ད་ལྟའི་དུས་ཚོད་ལ་དཔག་པའི་གི་གསར་གཏོད་གནང་ཐུབ་མཁན། དེ་འདྲའི་གཞི་དང་ལྡན་པའི་གི་མི་སྣ་གསོ་སྐྱོང་བྱེད་ཐུབ་ཡ་དེ་ད་ཕལ་ཆེར་ཤེས་ཡོན་སྲིད་བྱུས་ཀྱི་དམིགས་བསལ་ཞིག་རེད་བསམ་གྱི་འདུག་ད་ཕྲུ་གུ་དང་དགེ་རྒན་ད་ག་ནང་བཞིན་གྱི་ཅིག་ཕ་མ་ཕྲུ་གུ་སོ་སོའི་ཕ་མ་ཁོ་ཚོའི་སེམས་ནང་ལ་ཡ་ཤེས་ཡོན་སྲིད་བྱུས་འདི་ག་འདྲས་ཅིག་ཡིན་མེད། ཤེས་ཡོན་སྲིད་བྱུས་སྐོར་ལ་ཅིག་གོ་རྟོགས་སྤེལ་ཡ་དང་དེ་འདྲས་ཅིག་གནས་ཚུལ་ངོ་འཕྲོད་པོ་འདྲ་བོ་བྱུང་ཡོད་རེད་དགོངས་འདུག་ཤེས་ཡོན་སྲིད་བྱུས་འདི་རྣམ་པ་ཚང་མ་མཁྱེན་གྱི་ཡོད་རེད། ནས་ཕྱི་ལོ་2004་ལོར་གཏན་འབེབས་གནང་རེད། དེ་ནས་དངོས་སུ་ལག་བསྟར་འདི་ཨ་ནི་དཔེ་སྟོན་སློབ་གྲྭ་གསར་འཛུགས་བྱས་རྗེས་ཕྱི་ལོ་2005་ལོ་འདུག་བྱས་ནས་འགོ་བཙུགས་བྱས། ད་ད་ལྟའི་ཆ་ནས་ད་ལོ་ཕྱི་ཟླ་10་པའི་ཚེས་པ་9་ལ་ང་ཚོ་ལོ་9་འདུག་བྱས་ནས་འཁོར་ཡོང་གི་ཡོད་རེད། ད་དེ་འདྲའི་གི་བརྒྱུད་རིམ་གཅིག་གི་ཐོག་ནས་ང་ཚོ་འདུག་བྱས་ནས་བལྟས་པ་ཡིན་ན། དགེ་རྒན་ཚོ་ལ་དངོས་གནས་ཁོ་རང་གི་ཤེས་ཡོན་སྲིད་བྱུས་ཀྱི་གོ་རྟོགས་དེ་ཡང་དག་པ་ཅིག་འདུག་བྱས་ནས་འགྲོ་ཡོད་རེད་བསམ་བསམ་ཅིག་ཚོར་བསྡད་འདུག་ད་ཡིན་ན་ཡང་ད་ལྟ་ང་ཚོ་ཅིག་ཆད་ལྷག་ཤོར་བསྡད་ཅིག་ག་པར་རེད་ཤག་ཞུས་པ་ཡིན་ན། ད་དུང་ཡིན་ན་ཡང་ཕ་མའི་ནང་ལོགས་ལ་གོ་རྟོགས་ཅིག་ངེས་ཅན་ཅིག་ཐེབས་མེད་པ་དེ་ཡང་ཅིག་སྤྱི་ཚོགས་ཀྱི་བསམ་བློ་འཁྱེར་སྟངས་དང་ད་ག་ནང་བཞིན་གྱི་ད་ཅིག་ལངས་ཕྱོགས་དང་དེ་འདྲའི་ཐོག་ནས་ཅིག་སླེབས་བསྡད་འདུག་བསམ་གྱི་འདུག་ད་དེའི་ཆེད་དུ་ཨ་ནི་ང་ཚོའི་ངོས་ནས་ད་དཔེ་བཞག་པ་ཡིན་ན། ད་ང་རང་དེ་དཔེ་སྟོན་སློབ་གྲྭའི་གི་སློབ་སྤྱི་ཅིག་ཡིན་པའི་ཆ་ནས་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ནས་ཨ་ནི་ཕ་མ་ཚང་མ་ཡ་ང་ཚོ་དགེ་རྒན་ཕ་མའི་ཐུག་འཕྲད་དེ་འདྲས་ཡོད་རེད། སྐབས་དེ་དུས་ཡིན་ན་ཁོ་རང་ཚོ་དུས་དེ་འདྲས་ཞུས་བྱས་ཤེས་ཡོན་སྲིད་བྱུས་ཀྱི་གོ་རྟོགས་དེ་འདྲས་སྤེལ་བསྡད་ཀྱི་ཡོད་རེད། ད་དེ་འདྲའི་དང་ད་ག་ནང་བཞིན་གྱི་དགེ་རྒན་གྱི་དཀའ་ལས་བརྒྱབ་པའི་གི་འབྲས་བུ་ལ་བལྟས་བྱས་ང་ཚོ་དེ་ལ་སློབ་འཇུག་གི་གྲངས་འབོར་འདྲ་བོ་ཆ་བཞག་པ་ཡིན་ན་ལོ་རེ་ནས་ལོ་རེ་ཇེ་མང་དུ་འགྲོ་གི་ཡོད་རེད། དེའི་ལབ་དུས་ཀ་ནི་དཔེ་བཞག་པ་ཡིན་ན་2011་ཆ་བཞག་པ་ཡིན་ན་ཕྲུ་གུ་39་ཞིག་འདུག་བྱས་སློབ་འཇུག་བྱས་ཡོད་རེད། ད་ག་ནང་བཞིན་གྱི་དེ་ནས་ཡ་གཅིག་འཕར་ཡོང་དུས་ཀ་ནི་2012་ལོ་ལ་ཕྲུ་གུ་65། 2013་ལོ་ལ་ཕྲུ་གུ་70་ལྷག་ཅིག་འདུག་བྱས་ནི། ད་ཕྲུ་གུ་གི་གྲངས་འབོར་འདི་ཇེ་མང་ཇེ་མང་འགྲོ་གི་ཡོད་དུས་ཀ་ནི་འདི་ནས་ང་ཚོ་གཅིག་ག་རེ་སྟོན་གྱི་འདུག་ཟེར་ལབ་པ་ན། ཕ་མའི་ངོས་ནས་ཤེས་ཡོན་སྲིད་བྱུས་ལ་རྒྱབ་སྐྱོར་ཡོད་པ་གསལ་པོ་ཅིག་མཚོན་གྱི་འདུག་བསམ་གྱི་འདུག་ད་ཤེས་ཡོན་སྲིད་བྱུས་ལ་རྒྱབ་སྐྱོར་མཚོན་ལབ་དུས་ཀ་ནི་ཁོ་རང་ཚོ་ཡིན་ན་ཡང་ཤེས་ཡོན་སྲིད་བྱུས་ཀྱི་གོ་རྟོགས་འདི་ག་ལ་གང་འཚམ་ཅིག་ཡོད་པ་ཅིག་གསལ་པོ་རེད་ཤག་བསམ་གྱི་འདུག་ཡིན་ན་ཡང་ད་ཕ་མ་རེ་ཟུང་ཅིག་གི་བསམ་བློའི་ནང་ལ་ད་ལྟ་ཡིན་ན་ཡང་དཔེ་སྟོན་སློབ་གྲྭ་ལ་ག་རེ་བྱས་ནས་བཏང་གི་ཡོད་ཞུས་པ་ཡིན་ན། ཨ་ནི་དཔེ་མི་སྲིད་སྐད་ཡིག་ཡག་པོ་འདུག་བོད་ཡིག་དཔེ་མི་སྲིད་སློབ་ཁྲིད་ཡག་པོ་བྱེད་ཀྱི་འདུག་དེ་ཙམ་ལ་ཆ་བཞག་ནས་བཏང་བསྡད་མཁན་དེ་འདྲ་འགའ་ཤས་ཤིག་འདུག་ད་དེ་ཚོའི་གྲངས་ལ་ངའི་ངོས་ནས་ཞུ་ཡས་ལ་ག་རེ་ཡིན་ཞུས་པ་ཡིན་ན། ང་ཚོའི་ངོས་ནས་ཤེས་ཡོན་སྲིད་བྱུས་འདུག་བྱས་ནས་ལག་བསྟར་བྱེད་པའི་སྐབས་སུ་བོད་ཀྱི་སྐད་ཡིག་ཙམ་མ་ཟད། ཨ་ནི་ཤེས་ཡོན་གྱི་ངོ་བོ། ཤེས་ཡོན་གྱི་དགོས་པ། ཤེས་ཡོན་ངོས་འཛིན་ག་འདྲས་བྱེད་དགོས་ཀྱི་ཡོད་མེད། ད་ག་ནང་བཞིན་གྱི་ཕྲུ་གུ་གསོ་སྐྱོང་བྱེད་པའི་སྐབས་སུ་ཨ་ནི་ཅིག་ཤེས་ཡོན་སྤྲོད་པའི་དམིགས་ཡུལ་གཞི་དང་ལྡན་པའི་མི་སྣ་གསོ་སྐྱོང་བྱས་ཡོང་དུས་ཀ་ནི་དེ་འདྲས་ཅིག་བྱུང་བ་ཡིན་ན། ཨ་ནི་དེ་འདྲས་ཅིག་གི་བསམ་བློ་འཁྱེར་བྱས་ཨ་ནི་ཅིག་ང་ཚོ་དཔེ་སྟོན་སློབ་གྲྭར་བཙུགས་དགོས་འདུག་ལབ་ཡས་ཀྱི་དེ་འདྲས་ཀྱི་བསམ་བློ་ཅིག་སླེབས་པ་ཡིན་ན། ཨ་ནི་ང་ཚོའི་ངོས་ནས་ཕལ་ཆེར་ཏག་ཏག་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ད་བརྒྱུད་རིམ་འདིའི་ནང་ལ་དཀའ་ངལ་ཆེ་ཤོས་དེ་ནི་ག་འདྲས་ག་རེ་ཡིན་པ་ངོས་འཛིན་གནང་གི་ཡོད། ད་ཕལ་ཆེར་དཀའ་ངལ་འདྲ་བོ་ཅིག་ད་ང་དཔེ་སྟོན་སློབ་གྲྭ་ལ་མཉམ་དུ་ཆ་བཞག་པ་ཡིན་ན། ད་ལྟའི་ཆ་ནས་ཨ་ནི་དཀའ་ངལ་དམིགས་བསལ་ཨ་ནི་སྤྱིར་བཏང་ནི་ད་ཅིག་སློབ་གྲྭའི་ནང་ལ་འཛིན་སྐྱོང་བྱེད་པའི་སྐབས་སུ་ཡིན་ན་རེད། ད་ཅིག་ཕྲུ་གུ་ལ་ཤེས་ཡོན་སྤྲད་པའི་སྐབས་སུ་ཆུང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 ་དེ་འདྲ་མང་པོ་ཡོང་གི་ཡོད་རེད་བ། ཡིན་ནའི་ད་ང་ཚོ་ཅིག་ཤེས་ཡོན་སྲིད་བྱུས་སྐད་ཆ་བཤད་པའི་སྐབས་སུ་སྤྱི་ཚོགས་ཁྱོན་ཡོངས། ད་ནང་བཞིན་བཙན་བྱོལ་སྤྱི་ཚོགས་ཁྱོན་ཡོངས་སྐད་ཆ་བཤད་པའི་སྐབས་སུ་ད་ལྟ་ཡིན་པ་ཡིན་ན་ཡང་འཛིན་སྐྱོང་རེད། ཅིག་ད་ཆེ་ཕྲ་ཆུང་ཆ་ཚང་ཅིག་སྐད་ཆ་བཤད་པའི་སྐབས་སུ་ད་ལྟ་ཡིན་ན་ཡང་ང་ཚོ་ཤེས་ཡོན་སྲིད་བྱུས་ཚགས་ཚུད་པོ་ཡང་དག་པ་ལག་བསྟར་བྱེད་ཡ་ལ་བློ་ཁོག་གིས་འདང་གི་མི་འདུག་བསམ་བསམ་ཅིག་ད་བློ་ཁོག་གི་ཐོག་ནས་ད་ནང་བཞིན་གྱི་ཅིག་བསམ་བློ་འཁྱེར་ཕྱོགས་ཀྱི་ཐོག་ནས་བཙན་བྱོལ་སྤྱི་ཚོགས་ཁྱོན་ཡོངས་ཀྱི་ད་ཤེས་ཡོན་སྲིད་བྱུས་འདི་ནས་འབུར་དུ་ཐོན་པ་ལ་བློ་ཁོག་གིས་འདང་གི་མེད་པ་ཅིག་ད་ངའི་ངོས་ནས་ངོས་འཛིན་འདྲ་བོ་བྱེད་བསྡད་ཀྱི་ཡོད། བློ་ཁོག་ངེས་པར་དུ་དགོས་ཀྱི་འདུག་བསམ་གྱི་འདུག་དེ་གོམ་པ་མདུན་སྤོས་བྱེད་ཡ་ལ། ཤེས་ཡོན་སྲིད་བྱུས་ལག་བསྟར་གནང་མཁན་སློབ་གྲྭ་ཁག་གི་ནང་ལ་ད་སློབ་མ་ཚོ་རྗེས་མ་སློབ་གྲྭ་དེ་ཚོ་སློབ་གྲྭ་དེ་ཐོན་རྗེས་སློབ་གྲྭ་གཞན་པ་ནང་ལ་འགྲོ་དུས་དམིགས་བསལ་དཀའ་ངལ་འཕྲད་པ་དེ་འདྲ་བྱུང་ཡོད་རེད། ད་ད་ལྟའི་ཆ་ནས་དཔེ་སྟོན་སློབ་གྲྭ་ལ་ཆ་བཞག་པ་ཡིན་ན་ཤེས་ཡོན་སྲིད་བྱུས་ལག་བསྟར་བྱས་ནས་ད་ལོ་9་ལ་འཁོར་འགྲོ་གི་ཡོད་རེད། ད་ལྟ་ང་ཚོ་འདུག་བྱས་ནས་སྤུ་གུ་འདི་ཚོ་ལ་ལྟ་ཡོང་དུས་ཁོ་རང་ཚོ་གི་གསོ་སྐྱོང་ཁོ་རང་ཤེས་ཡོན་སྤྲོད་པའི་དམིགས་ཡུལ་གཞི་གི་འདིའི་འོག་ནས་གསོ་སྐྱོང་བྱེད་བཞིན་འདུག་ག་ནི་ཁོ་རང་ཚོ་གི་བསམ་བློ་འཁྱེར་ཕྱོགས་འདི་ཡག་པོ་ཡོད་པ། ཨ་ནི་འཇིགས་ཞུམ་དང་བྲལ་བ། གདེང་སྤོབས་ཡོད་པ། རྣམ་དཔྱོད་ལྡན་པ་དེ་འདྲའི་རྐྱང་རྐྱང་ཅིག་ང་ཚོ་གསོ་སྐྱོང་བྱེད་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་སྤུ་གུ་དེ་འདྲའི་ཅིག་ཨ་ནི་ང་ཚོ་སློབ་གྲྭ་ནས་ཨ་ནི་ཅིག་འཛིན་གྲྭ་ལྔ་པ་ཐོན་ནས་འགྲོ་མཁན་འདྲ་བོ་དང་། ད་ག་ནང་བཞིན་གྱི་འཛིན་གྲྭ་དྲུག་པ་ཐོན་ནས་འགྲོ་མཁན་དེ་འདྲའི་ད་སློབ་གྲྭ་ཁག་མང་པོ་ཅིག་ནང་ལ་འདུག་བྱས་ནས་སིང་བྱས་འགྲོ་བསྡད་ཀྱི་ཡོད་རེད། ད་ཉེ་ཆར་འདྲ་བོ་ཆ་བཞག་པ་ཡིན་ན་ད་ལོ་ང་ཚོ་འཛིན་གྲྭ་10་པ་ནས་ཨ་ནི་སྤྱི་ཟླ་3་པ་ནང་ལོགས་ལ་སྤུ་གུ་23་ཅིག་འདུག་བྱས་ནས་ཐོན་ཡོད་རེད། ཨ་ནི་ད་ལྟའི་ཆ་ལ་སྤུ་གུ་23་འདི་ཨ་ནི་བཙན་བྱོལ་སློབ་གྲྭ་ཁག་མང་པོ་ནང་ལོགས་ལ་སློབ་སྦྱོང་བྱེད་བཞིན་པ་རེད། འདིའི་ནང་ལོགས་ནས་ད་ང་ཚོ་ཅིག་སྡེ་ཚན་འདྲ་བོ་ཅིག་དབྱེ་བ་ཡིན་ན་ཚན་རིག་སྡེ་ཚན་ནང་ལོགས་ལ་སྤུ་གུ་བརྒྱད། ད་ག་ནང་བཞིན་གྱི་ཨ་ནི་ཚོང་ལས་སྡེ་ཚན་ནང་ལོགས་ལ་སྤུ་གུ་གཉིས། ཨ་ནི་སྒྱུ་རྩལ་སྡེ་ཚན་ནང་ལ་སྤུ་གུ་13་ཅིག་འདུག་བྱས་ནས་ད་སློབ་གྲྭ་ཁག་མང་པོ་ནང་ལོགས་གཏན་སློབ་ཁག་མང་པོ་ནང་སློབ་སྦྱོང་བྱེད་བཞིན་ཡོད་རེད། སྤོན་ཊ་གཏན་སློབ་རེད། མ་སུ་རི་གཏན་སློབ་རེད། མ་སུ་རི་བོད་ཁྱིམ་རེད། ཀ་སྦུག་གཏན་སློབ་རེད། མོན་གྷོ་གཏན་སློབ་རེད། ད་ད་ག་ནང་བཞིན་གྱི་གོ་པལ་པུར་བོད་ཁྱིམ་རེད། འདི་ཚོ་ཚང་མའི་ནང་ལོགས་སློབ་སྦྱོང་བྱེད་བཞིན་པ་ཡོད་རེད། ཨ་ནི་འདི་ནས་ང་ཚོ་འདུག་བྱས་ནས་ད་ཅིག་འཛིན་སྐྱོང་ཁག་མང་པོ་ཅིག་ལ་ང་ཚོ་གོ་བསྡུར་གནང་བྱས་ཨ་ནི་ཅིག་ཁོ་རང་ཚོ་འགྲམ་ནས་ནི་ཡ་ལན་ག་རེ་འདུག་ཚུལ་བལྟས་ཡོང་དུས་ཀ་ནི་ད་ལྟ་བར་དུ་སྤུ་གུ་དེ་ཚོ་གྲངས་ཡག་ཐག་ཆོད་གནང་གི་ཡོད་པ་དེ་གསལ་པོ་ཞེ་པོ་རེད་ཤག་སམ་བྷོ་ཊ་གིས་ལམ་སྟོན་གནང་བ་ནང་བཞིན་སློབ་གྲྭ་ཁག་གསུམ་ལ་ང་ཚོ་སྐོར་ར་བརྒྱབ་རེད། སྐོར་ར་བརྒྱབ་དུས་ཀ་ནི་ཁོ་རང་ཚོ་གི་བསམ་བློ་འཁྱེར་སྟངས་རེད། ད་ག་ནང་བཞིན་གྱི་ཁོ་རང་ཚོ་གི་ཤེས་ཡོན་གྱི་གནས་སྟངས་རེད། དེ་ཚོ་ཚང་མ་སྤུ་གུ་དགེ་རྒན་དེ་ཚོ་མཉམ་དུ་གོ་བསྡུར་གནང་ཡོང་དུས་ཀ་ནི་ཡག་པོ་བྱེད་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་རེད་ཤག་དམིགས་བསལ་གྱི་ད་དུང་ཨ་ནི་སློབ་གྲྭ་འདི་ཚོའི་ནང་ལོགས་ཕྱིན་བྱས་ཁོ་རང་ཚོའི་ངོས་ནས་ཨ་ནི་བོད་ཀྱི་སྐད་ཡིག་ཡར་རྒྱས་གཏོང་ཕྱོགས་ཀྱི་ལས་གཞི་མང་པོ་ཞིག་ནང་ལོགས་ལ་ཁོ་ཚོ་སྣེ་ཁྲིད་མཁན་ཆགས་བསྡད་ཤག་དེ་མ་ཟད་ཨ་ནི་སློབ་གྲྭ་ཁ་ཤས་ནང་ལོགས་ལ་ཁོ་རང་ཚོ་མིག་དཔེ་འོས་པའི་གི་སློབ་ཕྲུག་དེ་འདྲ་ཆགས་བསྡད་ཤག་དེ་འདྲ་ཡིན་དུས་ཀ་ནི་ཅིག་ད་ལྟའི་ཆ་ནས་ད་གལ་སྲིད་ང་ཚོ་ཚད་འཛིན་ས་འཛིན་གྲྭ་10་པ་ད་ལྟའི་ཆ་ནས་འཛིན་གྲྭ་10་པ་ལ་ཚད་འཛིན་གྱི་ཡོད་པ་ཡིན་ན། དངོས་གནས་ཡག་ཐག་ཆོད་ཅིག་རེད་ཤག་ཞུ་ཡ་ཡིན། ད་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་འཁོད་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་དོན་ཐུགས་འཇགས་གནང་རོགས། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། གསར་འགྱུར་ལས་རིམ་གཟིགས་པར་ཐུགས་རྗེ་ཆེ། བོད་ཟླ་10་པའི་ཚེས་19་དང་སྤྱི་ཟླ་12་པའི་ཚེས་10་རེས་གཟའ་ལྷག་པ་རིམ་གྲོ་ཟླ་སྐར་ནབ་སོ་འབྱུང་འཕྲོད་ཆུ་ཀླུང་འཕྲོད་སྦྱོར་ཞན་པས་རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་གཞན་ལས་གཞི་གསར་པ་འགོ་བརྩམ་པར་ངན་པ་ཡིན། ཁྱད་པར་དུ་འདིའི་ཉིན་གཤིད་ཀྱི་གནམ་བསྐོས་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་གནང་མི་རུང་བས་འཛེམ་པ་གནང་དགོས། ཡིན་ཡང་འདིའི་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོར་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་བའི་དུས་དྲན་གྱི་ཉིན་མོ་ཡིན་པས་ཐུགས་སྣང་ཡོང་བ་ཞུ། ཐུགས་རྗེ་ཆེ།